བ་ཆོས་དུང་ལ་སོགས་ཀྱི་མི་དགོས་པ་ཆ་རེ་ཆོས་དུང་ལ་སོགས་ཀྱི་མི་དགོས་ཤོར་ཡ་ན་མི་ཅིག་སོང་། ཟླ་བ་ཤི་ན་མི་དགོས་ཤོར་ཡ་ན་མི་ཅིག་སོང་། དེ་ཨ་ནི་ཆེ་ཤོས་སྤྱི་ཚོགས་སློབ་སྦྱོང་ཡིན་ནི་དེ་རིགས་རྒྱ་ཆེ་ཐག་སོགས་ཁར་ཆུ་འདི་ལ་དུ་ཁུངས་མི་ན་ར་སྲིད་ཅིག་ཐག་སོགས་དོན་མ་ཚོ་ཨོ་ཐག་ཤེས་ཐུབ་ཀྱི་ར་ཨ། དགེ་རྒན་ཚོ་ཧ་ལས་འདུག་དེ་མོ་དེ་ཚོ་གོ་ར་མ་རེད། ཁྱེད་ཚོ་དེ་མོ་ཏག་ཏག་བཤད་ཀྱི་ཡོད་རེད། དེ་གི་དེ་བོད་མི་ལ་མཁས་པ་ཡོད་ཟེར་གོ་ནོ་དེ་ཁ་ཚིག་ཅིག་ཏོག་ཅིག་ཚང་། བོད་མི་ལ་མཁས་པ་ཡོད་ཟེར་གོ་ནོ་དེ་ད་རྒྱ་ཏག་ཏག་རེད། འོ་ཁ་ཆུ་ཆག་ཅི་ཚོ་སྐད་རག་རེད། ཡོད་ན་བོད་མི་ལ་མཁས་པ་ཡོད་ཅིག་ཏོག་ཅིག་ཆི་གི་རེད་ཅིག་ཏོག་ཅིག་ཚང་། ཚང་མ་གི་ཅིག་ཚོ་དེ་གི་བཟོ་འདྲ་ཆོག་དེ་བོད་མི་ལ་མཁས་པ་དེ་ཉེ་རེད་ཅེས་པ་ལྟར་སོ་ཧ། ད་ཆི་གི་རེད་ཟེར་གི་དེ་ཉེ་རེད་ཅིག་ཏོག་ད་ཆི་གི་རེད། ཁྱེད་ཚོ་དཔེ་ཆ་དེ་ཡོད་ནི་རེད། ཁོང་ཚོ་དེར་ཡོད་ཡིག་ཆ་ཡོད། བློ་གསར་འཇུག་ངོགས་ནང་དེར་དེ་ཡོད་ཅེས་དང་། བློ་གསར་འཇུག་ངོགས་དང་བློ་གསར་དགའ་སྟོན་ན་དེ་ཡོད་ཅེས་དང་། ད་དེ་ད་ནོར་འཁྲུལ་ཡིན་པ་ཐག་ཆོད་སོང་བ་རེད་ཟེར། ཐག་བཅད་དང་དུ་ཁུར་ཆུ་བཟང་ལྟར་ཁ་མ་ཚིག་བཤད་ཆེ་ནི་ཡོང་ད། དེ་གི་ནི་གསར་གཏོད་ཡིན་ནི་ཡིན་འདི་མོ་ཡིན། འདི་ནོར་འཁྲུལ་ཟེར་ཟེར་ནི་ཡོད་ནི་རེད་ཟེར། ད་དེ་ཡོད་ན་འདི་མོ་ཟེར་རེད། ངས་འདོགས་སྲིད་ཀྱི་སུ་འདི་མོ་ཟེར་རེད་ཟེར་ནི་ཁ་རོག་བ་འདུག་ཅོག་པ་ཅང་མ་གསུང་གོ་ཁོ་ན་པ་གི་དགེ་རྒན་ཆེ་བོ་དེ་མོ་ཡིན། ད་དེ་མོ་འདྲ་མི་འདྲ། དེ་མོ་ཡིན་ནོ། ད་ངས་འདི་མོ་བྲིས་ནས་ཡ་དེ། ད་འདི་ལོ་ནང་ནས་གཉིས་ཡོད་གོ་མོ། དེ། འདི་ནང་ནས་རེད། ད་འདི་མཚམས་སྦྱར་ཡིན་གྱི་སོ་སོ་གི་འདི་རེད། ད་ལྷག་པ་ད་རུང་མ་ཚིམ་ནི་བོད་ཆོས་སྐོར་དེ། འདི་ཆི་ཟིག་རེད། འདི་ཆི་ཟིག་རེད། ད་མོ་ལ་བུ་ཞིག་སྐྱེས་ནས་མ་ཚར་ཡོད་ཅེས་བཏང་ན། མོ་ལ་བུ་ཞིག་སྐྱེས་ནས་ཅེས་བཏང་ན། དེ་ཚོ་ཟིག་སྐྱེས་པ་དེ་ཚོ་ཟིག་བྱ་བ་ཞིག་མ་རེད། སྟབས་དེ་ཉེ་བ་ལས་སུ་བྱ་བ་ཡིན་ས་ཡོད་ནི་མ་རེད། མོ་ནི་རྒྱལ་ས་བོ་རེད། བུ་ཞིག་སྐྱེས་ཟེར་གོ་ནོ་དེ་བུ་ཞིག་སྐྱེས་ནོ་འདིའི་དོ་བདག་རྫུ་གྲུབ་ནི་མ་རེད། བདེན་པ་ནི་སྦྱོར་བ་དགོས་ཆེད་མ་རེད། འདི་གནས་ས་བོ་ཡི་སྟེང་ནས་འདི་ན་གནས་པ་ཙམ་པོ་ཅིག་བྱ་གོ་ནི་མ་རེད། དེ་གི་དེ་བདེན་པ་ངེས་ཟིན་མ་རེད། ད་མོ་ལ་བུ་ཞིག་སྐྱེས་ཟེར་བཏང་ན། འདི་སྐྱེ་ས་བོ། སྐྱེ་ས་བོ་དེ་གཞི་དེ་མོ་ལ་སྐྱེས་ནི་རེད། བུ་དེ་སྐྱེས་ནི་རེད། དེ་གི་དེ་གཞི་དེ་དེ་ལ་ཡིན་རེད། དེ་གི་མོ་ལ་སྐྱེས་ནས་མ་ཚར་ཡོད་ཟེར་གོ་གི་མོ། འདི་དང་ངེས་ཟིན་ཡིན་བཏང་ན། ཡོད་ས་བོ་འདི་ན་བྱ་ཞོག་མོ་བུ་དེ་སྐྱེས་ནས་ཉལ་སའི་ནང་ན་ཡོད་གི་དེ་འདི་བཏང་ན། ད་མ་ཚར་ཡོད་ཟེར་བཏང་ན་མ་མི་གི་དེ་བདེན་པ་དངོས་གཞི་མི་ད་འགྱོ་ས་མེད་གི། དེ་ཚོ་བདེན་པ་དངོས་གཞི་མི་ད་དེ་ཚོ་འགྱོ་ས་མེད་གི། མ་ཚར་ཡོད་ཟེར་བཏང་ན་དེ་མོ་ཟིག་རེད། དེ་མོ་ཟིག་རེད། དེ་བཞིན་དུ་དཔེར་ན། འདི་ཆི་ཟིག་རེད། འདི་ལྟར་འདི་གཉིས་དེ་ཚོ་ཟིག་གི་འདི་གཉིས་ཀ་ཨ་འདྲ་གི་ཟེར་བཏང་ན་གཉིས་མི་འདྲ་གི། ཆི་མི་འདྲ་ན་ཁོངས་གཏོགས་ལ་རྩ་ཤེས་ཟེར་བཏང་ན་ཁོངས་གཏོགས་ལ་རྩ་ཤེས་ནི་རྩ་ཡོད་ནོ་ཆི་མི་འདྲ་འཇོག་ཐོག་ནི་མ། ཁོངས་གཏོགས་ལ་རྩ་ཤེས་ནི་ཁོངས་ཞབས་ན་ཡོད་དུས་ས་མི་འཇོག་གི། ཁོངས་གཏོགས་ལ་རྩ་ཤེས་ནི་ཁོངས་ཞབས་ན་ཡོད་དུས་ས་མི་འཇོག་དཔེར་ན་ཁོངས་གཏོགས་ལ་རྩ་ཤེས་ཡོད་གོ་ས་མ་གོ་གི་དེ་ཟེར་བཏང་ན་འདི་བདེན་པ་དངོས་གཞི་ནོ། རྩ་ཐོག་ཏུ་རྩ་སྐྱེས་ཟེར་བཏང་ན་བདེན་པ་དངོས་གཞི་ལ་ཡོད་གི་དེ། མགོ་ལ་སྤུ་སྐྱེས་ཟེར་བཏང་ན་བདེན་པ་དངོས་གཞི་ལ་ཡོད་གི། དེ་ཚོ་ཟིག་གི་མོ་ལ་བུ་ཞིག་སྐྱེས་ཟེར་ནོ་ད་མི་ལ་རྩ་ནས་མི་འདྲ་གི། ད་དཀའ་གནད་དེ་ཁྱད་པར་དུ་ཤེས་དགོས་གི་ཟེར་ནས། ད་ཁྱད་པར་ཤེས་དགོས་རྒྱུ་དེ་ལྟར་རེད། འདི་ཆི་རེད་ཟེར་བཏང་ཁོངས་གཏོགས་ལ་རྩ་སྐྱེས། མགོ་ལ་སྤུ་སྐྱེས། སློག་པའི་ཐོག་ལ་དེ་ཚོ་སྤུ་སྐྱེས། བ་ལང་གི་མགོ་ལ་རྭ་སྐྱེས། དེ་ཚོ་བརྩིས་བཏང་ན་དེ། དེ་ཚོ་བརྩིས་བཏང་ན་དེ་ཐམས་ཅད་པོ་དེ་བདེན་པ་དངོས་གཞི་རེད། ད་སྐྱེས་པ་ནི་དེ་ཚོ་ཡོད་ཙམ་པོ་མི་འདྲ་བྱ་བ་ར་མི་སྟོན་གི། འདིའི་དེ་ཚོ་གི་ཁོངས་གཏོགས་ཀྱི་དགོས་པ་ཙམ་ཟིག་ར་མི་སྟོན་གི། དེ་གི་དེ་མ་རེད། དེ་གི་དེ་རྩ་སྐྱེ་ས་བོ་དེ་ཚོ་ཟིག་གི་འདི་ཡི་དེ་ཟིག་གི་བུ་སྐྱེ་ས་བོ་གཞི་ངོས་བཟུང་ནི་རེད། མ་ཚར་ཡོད་ཟེར་ས་འཇོག་གི། ཁོ་བུར་ཀ་བུ་དེ་སྐྱེས་ནས་ཡོད་ས་བོ་དེ་བཤད་གི་མེད་གི། སྐྱེ་ས་བོ་དེ་འདང་བརྒྱབ་ན་ར་ཨོ་བུ་བུར་ཀ་བུ་དེ་སྐྱེས་ད་ཟེར་ནས་སྐྱེ་ས་བོ་དེ་འདང་རྒྱག་གོ། ཁོངས་གཏོགས་རྩ་སྐྱེས་འདུག་གི་ཟེར་བཏང་ན་ད་གྱང་ཁ་རྩ་སྐྱེས་འདུག་གི་ཟེར་བཏང་ན་རྩ་སྐྱེ་ས་བོ་རྩ་ཡོད་ས་བོ་དེ་འདང་རྒྱག་གོ་གི། སྐྱེ་ས་བོ་དེ་འདང་རྒྱག་གོ་གི་ཟེར་དེ་ཟེར། དེ་ཟེར་ཡོད་གི། ཆུ་ཆུ་ཏོ་ཁ་ཕུ་སྐྱེ་ཡོད་གི་ཟེར་བཏང་ན་དེ་ཨོ་ཁ་ཕུ་སྐྱེ་ས་བོ་དེ་ཡོད་ནོ་དེ་བཤད་གོ་གི་མ་གཏོགས། ཁ་ཕུ་ཆུ་ཆུ་ཏོ་ཁ་ཕུ་སྐྱེས་ནས་ཨོ་ནོ་གོ་ཡོད་གི་ཟེར་ས་མི་འདུག་ད་དཔེར་ན་དེ་རེད། དེ་གི་དེ་བདེན་པ་དེ་གི་དེ་བདེན་པ་དངོས་གཞི་མི་འདྲ་གཞན་ན་འགྱོ་ས་མི་འགྱོ་གི། དེ་ད་དེ་ངའི་སྣང་ཆ་སོགས་ཀྱི་མ་ཡིན་ཏེ། དེ་མོ་རེད། ད་ཨེ་ཀི་ལ་དེ་མོ་ཡིན་དགོས་ནི་རེད། ད་དེ་མོ་ཟིག་རེད། དེ་གི་དེ་ཁ་ཆུ་ལ་ལ་དང་སོང་དེ་སུམ་རྟགས་ཤིག་རེད་ཅིག་གསུང་གི་འདུག་ནི་ལ་ལ་གི་དཔེ་ཁྲིད་ཡིན་དགོས་ནི་ཡོད་གི། ཨོ་མར་ནང་ན་བྱ་བ་དེ་ཡོད་ན་ཡར་ནང་བྱ་བ་བྱེད་དེ་གཞི་ཡིན་ན། ངེས་པར་དུ་དེའི་ཚོད་ཟིག་གི་གཉིས་པ་ལས་སུ་བྱ་བ་ཡིན་དགོས་ཤེས་མེད་གི་ཟེར་གི་ར་དེ་དགོས་ནི་རེད། བྱ་བ་དེའི་ཚོད་ཟིག་གི་ཤེས་ན་དགོས་ནི་རེད། དེ་གི་དང་པོ་རེད། འདི་ཆི་ཟིག་རེད་ན། ལབ་གཉིས་པ་ར། འདི་ཆི་ཟིག་རེད། ད་ལྟ་འདི་སི་ཏུའི་སུམ་རྟགས་ན་ཡོད་ཐོག་ཞིག་མ་རེད་ར། རྟགས་འཇུག་གི་ཐད་སོང་ན་འདི་བསྡུ་བ་འདི་ཞིག་དང་། འདི་དེ་ཚོ་གི་གཉིས་པ་ལས་སུ་བྱ་བ་ཡི་དང་། དེ་གཉིས་ཀ་འདྲ་འདྲ་ཟིག་རེད། ཁོང་གི་ཡར་ནང་གི་དེ་རྩོམ་གྱི་ཐད་སོང་མར་ནང་གི་རྩོམ་གྱི་ལོ་ཆ་ཟིག་འགོར་གོ་བ་ར། དེ་གི་ཞི་མོ་མང་མང་ང་དེ་མོ་ཡི་དང་ཟིག་ཁོང་གི་བསམ་རྒྱུ་ལྕགས་ལ་གཏེར་ཞིག་བརྫིས་བཏང་ན། ལྕགས་ལ་གཏེར་ཞིག་བརྫིས་བཏང་ན། དེ་ལྕགས་དེ་གཞུ་འདྲ་འདྲ་བོ་རེད། དེ་ཚོ་ཟིག་གི་གསེར་ཞིག་པ་དེ་གཞུ་དེ་ལ་ཡོད་གི་འདྲ་འདྲ་ཟིག་ཐུགས་ཀ་དགོངས་ནས་དེ་བསྡུ་བ་ནས་བཞིན་ཡིན་གསུངས་འདུག་ཡ་ད་ཁྱོད་ཡིན་གྱི་ཟིག་གི་ངས་ཡིན་གྱི་ཟིག་གི་ན་འདི་འདང་བརྒྱབ་ནས་ལྕགས་ནི་གསེར་ཞིག་པའི་བྱ་བ་བྱེད་སའི་གཞུ་རེད། གསེར་ཞིག་པ་ནི་བྱ་བ་རེད། ནང་བའི་བྱ་གཙོ་བོ་འདི་རེད། གཞུ་འདི་ལ་གསེར་ཞིག་པའི་བྱ་བ་བྱས་ནས་གཉིས་པ་ལས་སུ་བྱ་བ་ཡིན་དགོས་གི། འདི་ཁོང་རང་གི་དུས་སུ་ཟིག་གི་གཉིས་པ་ལས་སུ་བྱ་བ་འཇོག་དགོས་གི། འདི་ལ་ཨ་ན་མ་ན་རེད། ཁོང་རང་གི་རྡོ་ལ་རི་མོ་བརྐོས་ཟིག་གི་རྡོ། གཉིས་པ་ལས་སུ་བྱ་བ་བཞག་གཏོང་གི། ཁ་ཕྱོགས་སུ་འགྲོ་དུས་ནི་འདི་དེ་རིགས་དེ་ཁོང་རང་གི་གཉིས་པ་ལས་སུ་བྱ་བ་བཞག་གོ། དེ་ཁོང་རང་གི་དེ་འགྲིག་ཏོ། ཁོང་རང་གི་དེའི་སྐབས་སུ་ཐུགས་དམ་གནང་ཡག་དེ་ནས་དེ་ཞེས་གསུང་རྩོམ་དག་གནང་ཚུལ་དེ་གི་དེ་འདི། ཁོང་རང་གི་དེ་གཉིས་པ་ལས་སུ་བྱ་བ་བཞག་གོ། དེ་རྡོ་དུ་བྱ་བ་བྱེད་སའི་གཞུ་རེད། རི་མོ་བརྐོ་བ་ནི་གཞུ་དེ་ལ་བྱ་བ་དེ་བྱས་ནས་དེ་གཏོང་དགོས་གི། དེ་གི་གཉིས་པ་ལས་སུ་བྱ་བ་རེད་བསམ་ནས། དེ་ཚོ་ཟིག་གི་ངའི་བསམ་པ་འདྲ་འདུག་དེ་གི་དེ་འདི་གཉིས་ཀ་གཅིག་རེད་བསམ་ནས་དེ་མོ་ཡིན། ད་བཤད་ནས་ལ་ལ་གི་དེ་མ་རེད་ཟེར་གོ་གི། དེ་དེ་མ་རེད་ཟེར་གོ་གི། ད་དེ་ཡིན་དང་ན་ཁོང་གི་གསུང་རྒྱུ་དེ་ཆི་ཟིག་རེད་ཟེར་དང་ན་ད་དེ་ཟིག་མང་ར་འགྲོ་གི། འདི་ཆི་ཟིག་རེད་ཟེར་དུས་ལོག་བརྒྱབ་ན། དེ་སོ་ཁ་དེ་བྱ་བ་བྱེད་སའི་གཞུ་རེད་མོ། དེ་གི་སྒྲ་ཕབ་པ་ནི་བྱ་བ་རེད་མོ། གཞུ་འདི་ལ་བྱ་བ་བྱས་པ་དེ་རྟོགས་གོ། ཁོང་གི་དེ་མ་རེད་གསུངས་ནས་ད་ཁོང་གི་ཐུགས་དོགས་པོ་ཕྱིར་དེ་བཏང་ན། དེ་བྱ་བའི་ཡུལ་དེ་སྒྲ་རེད་མོ། སྒྲ་གི་ཐོག་ལ་གསལ་བའི་བྱ་བ་དེ་བྱས་ནི་རེད། འདི་བར་གྱི་རྣ་བའི་དེ་བཞག་ས་འཇོག་རྒྱུ་དེ་གཉིས་པ་ལས་སུ་བྱ་བ་ལགས་པ་ར། འདི་བྱ་བ་བྱེད་སའི་ཡུལ་རེད་མ་གཏོགས། ཁིར་གི་བྱ་བ་བྱེད་སའི་ཡུལ་རེད་མ་གཏོགས་ལུས་ཏག་ཏག་པོ་འདི་རེད། ཡུལ་ཏག་ཏག་པོ་སྒྲ་རེད། སྒྲ་ཁིར་ཀ་གསལ་ནི་རེད། འདི་གི་སྟེང་དུ་བསྡུ་བ་ནས་ལུས་བཏང་ན་ཆོག་གོ། དེ་མོ་དུ་གསུངས་བཞག་དེ་མོ་དུ་གསུངས་བཞག་གི་ར་ད། དེ་གི་དེའི་དཔེ་འཇོག་རྒྱུ་ཟིག་གི་ནགས་སུ་ཤིང་ཕུག་ཟེར་རྒྱུ་ཟིག་གི་དེ་བྱ་བ་བྱེད་སའི་ཡུལ་དེ་བཞག་གོ། ཡ། ཤིང་ལ་སྟ་རེ་གསལ་བོ་ཟེར་གོ་རྒྱུ་དེ་ཁ་གསལ་སའི་ཡུལ་ཤིང་དེ་བཞག་གོ། དེའི་ཚིག་གི་དེའི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་བྱེད་སའི་གཞིའམ་ཡུལ་དེ་ལ་ཁ་གསལ་སའི་ཡུལ་དང་། བྱ་བ་བྱེད་སའི་ཡུལ་གཉིས་ཡོད་གི། ད་དཔེ་འཇོག་རྒྱུ་ཟིག་གི་འདི་ལྟ་བུ་ཡིན་རྒྱུ་ཟིག་གི་བྱ་བ་བྱེད་སའི་ཡུལ་རེད། ཡང་དགྲ་ལ་མེ་མདའ་འཕངས་ཡོད། འདི་ལྟ་བུ་ཡིན་རྒྱུ་ཟིག་གི་དགྲ་ལ་ཟེར་གོ་ནོ། དགྲ་ལ་དེ་མེ་མདའ་འཕངས་ཟེར་གོ་ནོ་འདི་ཡིན་རྒྱུ་ག་འདི་ཡིན་རྒྱུ་ཟིག་གི་མཚོ་ཁ་རུ་ཟེར་གོ་རྒྱུ་འདི་ར་ཅིག་གི་བྱ་བ་བྱེད་སའི་གཞི་རེད། བྱ་བ་བྱེད་སའི་གཞི་ནི་གི་གང་རེད་ཟེར་དང་ན་བྱ་བ་བྱེད་སའི་དུས་ཚོད་ཟིག་གི་ཡུལ་རེད། འདི་བྱ་བ་བྱེད་སའི་གཞི་རེད། དགྲ་ལ་མེ་མདའ་འཕངས། ཁ་གསལ་སའི་ཡུལ་རེད། ད་དེ་མོ་ཟིག་རེད། ཁ་གསལ། མཚོ་ཁ་རུ་དགྲ་ལ་མེ་མདའ་འཕངས་ཟེར་རྒྱུ་ཟིག་གི། མཚོ་ཁ་རུ་དགྲ་ལ་མེ་མདའ་འཕངས་ཟེར་རྒྱུ་ཟིག་གི་གཉིས་ཀ་དུས་ཚོད་ཟིག་གི་གཉིས་པ་ལས་སུ་བྱ་བ་ལོག་སོང་། འོན་ཀྱང་མཚོ་ཁ་དེ་བྱ་བ་བྱེད་སའི་ཡུལ་ལ་གོ་རྒྱུ་གི། དགྲ་ལ་ཟེར་གོ་ནོ་དགྲ་དེ་བྱ་བ་བྱེད་སའི་ཁ་གསལ་སའི་ཡུལ་ལ་གོ་རྒྱུ་གི། འདི་བྱ་བ་བྱེད་སའི་ཡུལ་ལ་གོ་རྒྱུ་གི། ཞི་བོ་ཁ་གསལ་སའི་ཡུལ་ལ་གོ་རྒྱུ་གི། དེ་གི་དེའི་རྣམ་དབྱེ་གཉིས་པ་བརྒྱ་སོ་ཡ་འདི་གི་དེ་ལ་ཁ་གསལ་སའི་ཡུལ་དང་བྱ་བ་བྱེད་སའི་ཡུལ་གཉིས་ཡོད། ཤིང་ཞིག་པོ་བརྒྱབ་ན་ར་དཔེར་ན། ནགས་དུ་ཤིང་ཐུས་ཟེར་གྱི། ནགས་དུ་ཤིང་བཅད་ཟེར་གྱི་ཟིག་གི། ནགས་དུ་བྱ་བ་བྱེད་སའི་ཡུལ་ཡིན་ནོ་གི། རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད། ད་ནགས་དུ་ཡུལ་ལ་ལོག་སོང་། ཤིང་ལ་སྟ་རེ་ཡིས་དེ་ཚོ་ཟིག་གི་བཅད་གསལ་ཟེར་གྱི་ཟིག་གི། ད་ཤིང་ལ་སྟ་རེ་ཡིས་བརྒྱབ་དེ་མོ་ཟེར་གྱི་ཟིག་གི། ཡང་དེ་ཡང་གཉིས་པ་ལས་སུ་བྱ་བ་རེད། ད་ཤིང་དུ་ཁ་གསལ་སའི་ཡུལ་ལ་ལོག་སོང་གི། ད་བྱ་བ་བྱེད་སའི་ཡུལ་ལ་ལོག་སོང་། དེ་མོ་གཉིས་ཀ་གང་ཡིན་ན་དེ་ཚོ་ཟིག་གི་ཁ་གསལ་སའི་ཡུལ་ཡིན་ན་གཉིས་པ་ལས་སུ་བྱ་བ་འདང་རྒྱག་དགོས་གི་མ་གཏོགས། ད་དེ་རིགས་འདང་རྒྱག་མི་ཉན་གི། ཁོང་རིག་གི་དེ་ཆི་རེད་ཟེར་བཏང་ན་ཁོང་རིག་གི་ སློབ་དཔོན་འདྲ་འདྲ་བོ་དེ་དེ་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་བཏང་ན། དེ་དང་གཉིས་པ་ལུས་སུ་བྱ་བ་རེད། སངས་རྒྱས་ལ་ཕྱག་འཚལ་ལོ་ཟེར་དང་གཉིས་སུ་ལུས་སུ་བྱ་བ་རེད་ཟེར། འདི་ཐོ་ཀ་ར་སྒྲ་བཤད་དུས་དེ་ཐ་ཚོ་ཆི་རེད་ཟེར་བཏང་ན། གཉིས་པ་ལུས་སུ་བྱ་བའི་དེ་ཁྲོད་དུ་གི་ཡུལ་དེ་ལ་ཆི་ཟིག་ག་འདང་རྒྱག་དགོས་ཟེར་བཏང་ན། གཉིས་པ་ལུས་སུ་བྱ་བའི་ཡུལ་དེ་ལ་ཡིན་ད་མིན་ད་ཁ་གཏད་ཀྱི་ཡུལ་ཟིག་ག་འདང་རྒྱག་དགོས་གི། དཔེར་ན་གཟུགས་ལ་ལྟ་ཟེར་བཏང་ན་གཟུགས་དེ་ཁ་གཏད་ཀྱི་ཡུལ་རེད། སློབ་ཁང་ནང་དུ་གཟུགས་ལ་ལྟ་ཟེར་རྒྱུ་ཟིག་གི། དེའི་སློབ་ཁང་ནང་དུ་ཟེར་རྒྱུ་དེ་དེ་སྒྲ་དེ་བདུན་པ་དངོས་གཞི་རེད། གཟུགས་ལ་ལྟ་ཟེར་གོ་དུས་དེ་གཉིས་པ་ལུས་སུ་བྱ་བ་རེད། ཁོང་གི་དེ་མོ་གསུངས་སོ། ཡང་ཁོང་གི་ཁ་ལོག་བྱེད་པའི་ཁ་སོ། སངས་རྒྱས་ལ་ཕྱག་འཚལ་ལོ་ཟེར་རྒྱུ་ལ་ཡིག་དང་གཉིས་པ་ལུས་སུ་བྱ་བ་རེད་ཟེར། དེ་གི་དཀར་ལེབ་དྲུང་ཡིག་གི། སངས་རྒྱས་ལ་ཕྱག་འཚལ་ལོ་ཟེར་རྒྱུ་དེ་མ་རེད། སངས་རྒྱས་ལ་སུ་ཕྱག་འཚལ་ལོ་ཟེར་རྒྱུ་གི་ཁ་གཏད་བྱ་བ་བྱེད་སའི་ཡུལ་རེད་མ་གཏོགས་ཁ་གཏད་སའི་ཡུལ་མ་རེད། ཕྱག་དེ་དེ་ཚོ་ཟིག་གི་ལུས་རེད། དེ་ན་དེའི་ཕྱག་གི་མཚོན་ན་རྣམ་དབྱེ་སྦྱར་དགོས་གི། དེ་མོ་ཟེར་ཡོད་གི། གཙོ་བོ་ལ་སྦྱིན་པ་བཏང་ཟེར་རྒྱུ་ཟིག་གི། སྦྱིན་པ་ལ་དེ་ཚོ་ཟིག་གི་རྣམ་དབྱེ་སྦྱར་ན་ལེགས་པ་ཡོད་གི། ཤུལ་དུ་ཟེར་ཟེར་ཡིན་ནི། ཚོ་ཁ་རི་དགའ་ལྟར་གྱི་གཙོ་བོ་ལ་སྦྱིན་པ་བཏང་ཟེར་བཏང་ན། སྒྲ་འདི་དེ་ཚོ་ཟིག་གི་ཁ་གཏད་ས་ཡུལ་ངོ་མ་བོ་རེད་ནས། འདི་རྣམ་དབྱེ་སྦྱར་ན་གཉིས་པ་ལུས་སུ་བྱ་བ་ལོག་གི་མི་ཐུབ་མི་མི་ལོག་གི་འདི་ནུ་གི། དེ་གི་དེ་དེ་ན་གཙོ་བོ་ལ་སྦྱིན་པ་བཏང་ཟེར་བཏང་ན། སྦྱིན་པ་ལ་རྣམ་དབྱེ་ཟིག་སྦྱར་བཏང་ན་སྦྱིན་པ་དེ་ལུས་ཏག་ཏག་སྦྱིན་པ་རེད། ལུས་རྒྱུ་ཏག་ཏག་སྦྱིན་པ་རེད། དེ་གཉིས་པ་ལུས་སུ་བྱ་བ་ལོག་གི་མི། གཙོ་བོ་ལ་སྦྱིན་པ་བཏང་ཟེར་ན་ར་ད་དེ་བ་ནི་གཞན་ལོག་འཇོག་ག་ཟེར་ས་ར་དེ་རིགས་གི་དཔའ་དང་། ད་རང་ལུགས་ལ་ཆི་ཟིག་ཟེར་བཏང་ན། ད་བྱ་བ་བྱེད་སའི་ཡུལ་ཡིན་ན་འདྲ་གི། ཁ་གཏད་སའི་ཡུལ་ཡིན་ན་འདྲ་གི། དེ་ལ་སྦྱར་ནས་མ་ནོར་བྱ་བ་བཟོ་དེ་གཉིས་པ་ལུས་སུ་བྱ་བ་རེད་ཟེར། ད་དེ་ཡི་སྟེང་ན་ཅ་གཅིག་བཏགས་གི། དེ་མ་ཡིན་ཟིག་གི་ཁོང་གི་བཤད་ཚུལ་ཟིག་གི་རྣོ་ངར་མང་ཟིག་བུ་ཡོང་ཅིག་དཀའ་སེ་དཀའ་སེ་ཟིག་གི་བ་སུ་ནོར་འཛོལ་རྒྱབ་བཏང་ནས་དགེ་རྒན་ཆེ་བོ་དེ་མོ་ཟིག་རེད། ང་ཚོ་ས་ཡིན་གྱི་ཟིག་གི་ད་ཁྲིད་རྒྱུན་འདི་གི་གཅིག་སུན་དུ་ལོག་སོང་ནོ། རྒྱུགས་ཟིག་ལོང་ན་ར་དེ་ཚོ་ཟིག་གི་རྙོག་དྲ་མེད་གི། ཁྲིན་ཏུའུ་མེ་ཏོག་ཞོ་ཡ་གི་གཅིག་ཏུ་ལངས་ཟིག་གི། གཅིག་གི་གསར་བ་ཟིག་གི་འདི་རྣམ་དབྱེ་གཅིག་གཅིག་ཡིན་ཟིག་རྒྱབ་བཏང་ཟིག་དགེ་རྒན་གཅིག་གི་དེ་མ་རེད་ཟེར་ནས་དེ་གཅིག་ག་མ་སོང་ཟིག་ཟེར། དེ་ཚོ་ཟིག་གི་སྐར་མ་ཧ། དགེ་རྒན་གཅིག་གི་གསར་བ་གཅིག་གི་ཡང་ད་ཨ་ན་མ་ན་དཔེ་བརྗོད་དུ་ཡོད་ཀྱི་ཟིག་དེ་རེད་ཟེར་སྐར་མ་ཧ་ར་བཞག་ད་དེ་ནི་མདོར་བསྡུས་སུ་ཡོང་བ་ཟིག་གི་སོ་པ་ཡིན། སློབ་མ་ཆུང་པོ་ལ། གཅིག་གི་བྲིས་ནོ་དེ་ཡིན་ད་འོ་ནར། ཁོ་བྲིས་ནོ་དེ་མིན་ད་འོ་ནར། དེ་ཆི་ཟིག་གི་དོན་དག་དེ་སྐད་ཆོ་ལྟ་ཚུལ་མ་འདྲ། ཁྲིད་རྒྱུ་གཅིག་ག་ར་མེད་སོང་། ལྟ་ཚུལ་གཅིག་ག་ར་མེད་སོང་། དེ་གི་གཅིག་ཚུལ་དེ་ཡོང་མ་ཐུབ་ན་རིག་པའི་གཞུང་ལུགས་ཀྱི་ཐོག་གི་གཅིག་ཚུལ་ལོང་མ་དཀའ་མོ་དཀའ་མོ་ཟིག་ག་ལོག་དེ་སློབ་མ་ཆེ་བ་ར་ཡར་རྒྱས་གོང་འཕེལ་དུ་འགྲོ་ཁ་མི་ཉན་ནི་དེ་མོ་ཟིག་ག་ལོག་འགྲོ་གི། དེ་ད་གི་དེ་ཚོ་ན་ནང་དེ་ཚོ་ཡིན་ན་མེ་ཏོག་ཞོ་ཡ་ན་ནི་དེ་ཚོ་བི་ཡེ་ཡིན་ནི་སྐོར་ཟིག་གི་ནང་གི་གཅིག་གི་སོང་ནི་དེ་ཚོ་ད་ཡར་ར་ཡོང་ནི། འདི་ཡི་དུས་ཐ་སོ། ཧྲི་ཤེ་ཡི་དུས་ཐ་སོ་ང་ཁོང་ཅང་ཏའོ་དེ་ཡིན། ཧྲི་ཤེ་ཡི་སོ་ནི་ཅང་ཏའོ་དེ་ཡིན། དེ་ཟ་གི་ཁིར་ཅོག་བཤད་པ་དང་ནི་ནང་གི་གཅིག་གི་དེ་དེ་ནི་བི་དེ་ཚོ་ཟིག་གི་ལོན་ལི་གོ་མོ་ལོན་ལོན་ཟི་ལི་ནི་དེ་མ་ར་སོང་ནི་པ་དང་དེ་ཐ་སོ། ད་དགེ་རྒན་ཚོ་ལ་ལ་གི་བཤད་ནོ་དེ་འགྲིག་འདུག་ལ་ལ་གི་བཤད་ནོ་ད་འདི་ཡིན་ནོ་ཡིན་གི་མིན་ནོ་ཡིན་གོ་ཟེར་གི་ཟེར། ད་ཁིར་ཀ་རིག་པའི་གཞུང་ལུགས་ལྟ་ས་ཅིག་ཡོད་ཀྱི་རེད། དེ་ལྟར་ཡིན་དང་ན་ཁིར་ཀ་མི་འགྲིག་རྒྱུ་མེད་ཀ་ཟེར། དགེ་རྒན་ལ་ལ་གི་དེ་འདི་བཤད་ན་ཁོ་འདི་དེ་ཚོ་ལོག་ལྟར་འཇུག་ནོ་དེ་ལྟར་ནི་ཡོད་ཟེར་བཤད། ད་ཡིན་ནོ་ཡིན་དང་དེ་ཡིན་ནོ་ཐོག་བ་འཇོག་དགོས་ནས་མིན་ནོ་ཐོག་བ་འཇོག་དགོས་ནས་མ་བཤད་དེ་མོ་དཀའ་མོ་ཟེར། སྤྱིར་ན་དེ་གི་དེ་ངེད་ཆོ་ས་གི་རྫོང་གི་དེ་ཚོ་ཟིག་གི་སློབ་སྦྱོང་གི་ར་རེ་ཟིག་གི་འདུག་སྐྱོ་པོ་ཚང་མ་གི་ཧི་གི་ལྟ་ཚུལ་དུ་ཡག་པ་ཟིག་ལ་ད་གཅིག་གྱུར་དུ་ལོག་རྒྱུ་གལ་ཆེ་གི། དེ་དེ་མོ་ཡིན་གོ་གི། ད་དེ་མོ་ཡིན་ནི་ད་ཁྱོད་ཡིན་ན་ད་རང་ཡིན་རྒྱབ་སུ་དེ་དེ་མོ་དཀའ་སེ་དཀའ་སེ་ད་མང་ང་ཡོད་གི་རེད། མཚམས་གི་ཟེར་རྒྱུ་རེད་དེ། འདིའི་ནང་ནས་འདི་ཆི་ཟིག་རེད། གཉིས་པ་རེད་འདི་ནི། འདི་རྣམ་དབྱེ་གཉིས་པ་ཡིན་དང་། དམིགས་ནས་ཚིག་ལྷུག་སྐོར་ཞིག་དེ་ཚོ་ཆུ་ལ་ཟམ་པ་བཙུགས་ཟེར་རྒྱུ་དེ། དེ་ཚོ་བདུན་པ་དངོས་གཞི་དང་ཁར་ཆུ། དེ་ཆི་རེད་ཟེར་དང་ཆུ་ལ་ཟམ་པ་བཙུགས་ཟེར་དང་ན་ཆུ་དེ་ཟམ་པ་བཙུགས་ས་བོ་གནས་རེད་ཟེར་དེ་བཤད་དང་། དེ་གི་ཕྱིར་ར་སློབ་མ་ཟིག་གི་རྩོད་པ་ཡིན། དེ་ན་རི་ལ་བཟུང་ཚུལ་ཟེར་དང་ན་ར་དེ་ཚོ་ཟིག་གི་འདི་ཡིན་དགོས་ཀྱི་ར། དེ་ཚོ་བདུན་པ་དངོས་གཞི་ཡིན་དགོས་ཀྱི་ར། ཟོག་འཚོ་ས་བོ་གཞི་དེ་རི་རེད་ཟེར་དང་ནི་རེད། མ་འདུག་བྱ་བ་ལྟ་མི་དགོས་ན་དེ་རེད་ཟེར་རྩོད་པ་ཡིན་གི། ད་དགེ་རྒན་ལ་བཤད་རྒྱུ་དེ་འདྲ་འགྲོ་ཆི་ཟིག་བཤད་དགོས་ཟེར་དང་། ད་ཆུ་ལ་ཟམ་པ་བཙུགས་ཟེར་དང་ན་ཁིར་ཀ་གནས་རྒྱུ་མི་འདྲ་ན་ཁ་རྒྱུ་མེད་ནི། རི་ལ་ཟོག་འཚོ་ཟེར་བཏང་ན་འབྲོག་པ་ཆ་བོ་དེ་དཀའ་ལས་དེ་ག་འདོག་ཀྱང་ཟོག་འཚོ་རྒྱུ་དེ་ལས་ཀ་ལས་ས་བསམ་འདུག་ནི་རེད། དེ་གི་ཉེས་པ་ཡིན་ཟེར་བ་ལ་སོང་ནི་རེད་ཟེར་གི་རེད། ད་རྒད་པོ་གི་ཟ་གི་བྱ་བ་དེ་མོ་ཡིན་ནི་དུས་ཚོད་ཟིག་གི་ནོག་དེར་ཡོང་ཀྱང་། ད་ཁ་རྩང་དེའི་ལ་དོན་རྣམ་པ་འཇུག་སོ་ནང་བའི་དུས་ཚོད་ལུས་དང་ཚེ་དང་ལྟེ་གནས་དང་དེ་ཉིད་ཚེ་སྐབས་བླ་གྲྭ་ཡིན་ཟེར་གོ་ནོ། དེའི་དོན་འདྲ་འགྲོ་ད་རྩ་བ་ན་ཚིག་ཀ་ཏུ་ཆེ་བོ་མི་ཡོད་ནི་མ་རེད། དེའི་དོན་དུ་ཁ་རྩང་དེ་ཚོ་སློབ་ཚན་གཅིག་ཡིན་ནི་ཅོ་རིམ་པ་གཅིག་ཁྲིད་ནས་ཚར་སོང་འདུག་དེ་རེད། ད་དེའི་སྐབས་སུ་དེ་ཚོ་དེ་རྣམས་ལ་དེ་ཉིད་ཚེ་སྐབས་བླ་གྲྭ་ཡིན་ཞེས་པའི་རྒྱུ་མཚན་དུ། ད་བཤད་ཚུལ་དུ་ཆི་མོ་རེད་ཟེར་བཏང་ན། དེ་ཉིད་ཚེ་སྐབས་བླ་གྲྭ་ཡིན་ཟེར། བླ་གྲྭ་ཡིན་ཟེར་བྱེད་པོ་རྒྱུ་མཚན་ཡང་ལུས་དང་ཚེ་དང་ལྟེ་གནས་དང་དེ་ཉིད་ཚེ་སྐབས་ལྔ་བོ་དེ་ཆད་མེད་པར་ལ་ཡིག་ཏུ་འཇུག་པ་གཞིར་བཞག་བཏང་ནས་དེ། འཇུག་པ་གཞིར་བཞག་བཏང་ནས་དེ་རྣམས་ལ་དེ་ཚོ་ཟིག་གི་བླ་གྲྭ་གི་མྱིང་བཏགས་པ་རེད། རྩ་བ་ན་ཐོན་མི་སམ་བྷོ་ཊའི་རྩ་བ་ན་དེ་ལྟར་དུ། དེ་འཕྲོ་མྱིང་བཏགས་པ་རེད། མྱིང་བཏགས་པའི་རྒྱུ་མཚན་གྱིས་ད་ལ་ཡིག་དེ་ཉིད་དང་དེ་འཕྲོ་ན། དེའི་ན་ཡིག་དེ་སོ་ར་དེ་ཉིད་ལ་འཇུག་དགོས་གི་ཟེར་མཁས་པ་གོང་མ་རྣམས་ཀྱིས་དེ་དེ་མོ་གསུངས་ནི་རེད། ད་མི་ཏྲ་ཛྙཱ་ན་ཀིརྟིའི་སྨྲ་སྒོ་མཚོན་ཆ་རྩ་འགྲེལ་ན། ན་ལ་གཉིས་ཀ་དེ་ཉིད་ལ་མི་འཇུག་ནོ་ཡི་བཞག་ནོ་གི་ཡ་སི་ཏུ་པཎ་ཆེན་དེའི་སྟེང་ནས་དེ་འཕྲོ་ན་ལ་གཉིས་ཀ་དེ་ཉིད་ལ་མི་འཇུག་པ་བཤད་པའི་རྗེས་སུ་འབྲངས་ནས། དེ་འཕྲོ་སི་ཏུའི་རྗེས་འབྲང་ད་སི་ཏུའི་ཞལ་ལུང་ཟེར་ན་སི་ཏུའི་དེའི་ནང་གི་དགག་པ་དགག་ལ་རིགས་པ་དོར་ནས་སི་ཏུ་དེ་ལྟར་བྲིས་བཏང་ནོ་དེ་མོ་ཟེར་ཡི་བཏང་ནི་རེད། ད་སི་ཏུ་སྙན་གྲགས་ཆེ་ནི་རེད། དེའི་རྗེས་སུ་འབྲངས་ནས་ཁམས་ཁོག་ན་རྫོགས་ཆེན་པ་རྙིང་མ་བ་ཟིག་ག་དེ། ཡང་སི་ཏུའི་ཞལ་ལུང་ཨ་ན་མ་ན་ཟིག་བྲིས་ནི་ཟིག་ག་སྐུ་ཞབས་དགེ་མང་ཚང་ཟེར་གོ་རྒྱུ་དེ་བྲིས་ནི་ཟིག་ག་དེ་མོ་ཟིག་ཡོད་གི། འདིར་དགེ་སོ་གི་ངི་ཆོ་ཁ་སང་སློབ་མ་ཆ་རེ་ཡོད་གི་ར་དེ་དུ་ཁྲིད་གི་ཡོད། ད་སི་ཏུའི་དེའི་ནང་གི་བླངས་བཏང་ནོ་དེ་མིན་ད་ཅང་ཁོང་ཆོ་དེའི་ནང་མེད་གི་ར། དུ་ཁྲིད་གོ་གི་ཟེར་གི་ར། ད་དེ་ཡི་བཏང་ན་ར་ཙི་གེ་ཟིག་ཁིར་ཆོ་དཔེ་བརྗོད་འཇོག་རྒྱུ་དཀའ་བའི་ཡོང་གོ་གི། ད་ཆི་ཟིག་འཇོག་རྒྱུ་རེད་ཟེར་བཏང་ན་ད་སེང་གེ་ལ་སྐྲག་སྟག་ལ་སྐྲག་ད་འདི་རིགས་འདི་བདུན་པ་གནས་བཞི་ཡི་བཏང་ནི་རེད། ཡ་དེའི་ཐོག་གཡུལ་དུ་གོ་དགུ་དུ་སོ་སོ་བདུན་པ་གནས་བཞི་ཡི་བཏང་ནི་རེད། གསེར་འདི་ལྕགས་ལ་གསེར་ཞིག་ཏུ་སོ་ར་བདུན་པ་གནས་བཞི་ཡི་བཏང་ནི་རེད། བུམ་པ་རུ་ཆུ་བླུགས་ཟེར་གོ་ནོ་བླུགས་ཟེར་གོ་ནོ་བྱ་བ་རེད་མོ་ར་དེ་བདུན་པ་གནས་བཞི་ཡི་བཏང་ནི་རེད། རྟགས་འཇུག་གི་སྐབས། དེ་ནས་ཡར་ནང་ན་དེའི་འཕྲོ་ཟིག་གི་རྡོ་ལ་གསེར་ཞིག་ཤར་ཕྱོགས་དུ་འགྲོ། ལྷོ་ཕྱོགས་དུ་འགྲོ་དུ་སོ་ཟེར་བཏང་ནོ་དུ་ཉེ་བ་ལས་སུ་བྱས་པ་ཡི་བཏང་། ད་དེ་གཉིས་ཀྱི་ཁྱད་པར་འབྱེད་མ་ཤེས་བ་དཔེ་བརྗོད་འཇོག་དུས་ད་སོ་ཡང་། དེའི་འཕྲོ་ཡར་ནང་འདང་རྒྱབ་གཅིག་བཞག་དང་མར་ནང་འདང་རྒྱབ་གཅིག་བཞག་དང་དེ་ཡར་ནང་གི་དེ་འདྲ་སོང་ནི་འདྲ་འདྲ། ཡ། བདུན་པ་གནས་བཞི་ཡི་བཏང་དེ་ཉེ་བ་ལས་སུ་བྱ་བ་འདྲ་སོང་ནི་འདྲ་འདྲ། ཉེ་བ་ལས་སུ་བྱ་བ་བཞག་བཏང་དེ་ད་སོ་བདུན་པ་གནས་བཞི་འདྲ་སོང་ནི་འདྲ་འདྲ། ད་དེ་མོ་གི་ཧུ་གི་སྐབས་ལས་འདྲ་འགྲོ་དུ་ཙི་གེ་ཟིག་ཡོང་གོ་གི་ཟེར་གི། ད་དེ་མོ་ཟིག་རེད་ཟེར་གི། དེ་ཡི་བཏང་ན་དེའི་རྗེས་སུ་ཡ་ནམ་ད། དེ་སི་ཏུའི་སྔོན་དུ་རྣམ་གླིང་པཎ་ཆེན་རེད། དེའི་རྗེས་སུ་རྣམ་གླིང་པཎ་ཆེན་གྱི་སུམ་རྟགས་ཀྱི་འགྲེལ་བའི་ནང་ན་མི་འགྲིག་པ་ཡོད་ནོ་དུ་པྲ་ཏི་རིན་ཆེན་དོན་གྲུབ་ཀྱིས་ཞག་ཧྲིལ་གྱིས་དེ་གཏན་ལ་ཕབ་ནས་དེ་ནས་པྲ་ཏི་རིན་ཆེན་དོན་གྲུབ་ཀྱིས་དེའི་ཐོག་སུམ་རྟགས་རྩོམ་ནི། དེ་དེའི་རྗེས་སུ་དེ་ད་སུམ་པ་མཁན་ཆེན་ལ་སོགས་པ་ལྕང་སྐྱ་རོལ་པའི་རྡོ་རྗེ་ལ་སོགས་པ་ཚང་མ་གིས་རྩོམ་ན། ད་ན་ལ་དེ་ཉིད་ལ་འཇུག་གི་ཟེར་བཤད་ནི་རེད། དེ་ལ་དེ་ཉིད་ལ་འཇུག་ཚུལ་གྱི་ཐུན་མོང་མ་ཡིན་པའི་བཤད་ཚུལ་ཁ་རྩང་ཁྱེད་རྣམ་པ་ཞུས་བཏང་ནོ་དེ་རེད། འདིའི་ནང་ན་དེ་ཚོ་ད་དཔེར་ན་བོད་མི་ལ་མཁས་པ་ཡོད་ཟེར་རྒྱུ་འདྲ་འདྲ། བ་ལང་ལ་བ་ལང་མ་ཡིན་པ་ཡོད། བ་ལང་ལ་དཀར་ཟལ་དང་ནག་དཀར་གཉིས་ཡོད་ཟེར་རྒྱུ་འདིའི་སྐོར་དུ་མཚན་ཉིད་ཀྱི་གཞུང་ན་མང་ནི་རེད། འདི་དེ་ཚོ་ཟིག་གི་དེ། བ་ལང་འདི་ལ་བ་མི་མེད། མེད་པར་འགོག་པ་ཉིད་ཡིན་ཏེ་ཟེར་ནས་ཚར་ཆེན་ན་དེ་འདྲ་གསུངས་ཡོད་ནི་རེད། ཚར་ཆེན་ཟེར་གོ་རྒྱུ་དེ་ཚད་མའི་གཞུང་ཟིག་ག་རྒྱ་གར་གྱི་གཞུང་ཟིག་རེད། དེ་སོ་ན་གསུངས་ཡོད་ནི་རེད། དེ་ཚོ་བསྡུས་ར་ནང་ན་བ་ལང་ལ་བ་ལང་མ་ཡིན་པར་ཐལ། བ་ལང་ལ་རྭ་ཡོད་པའི་ཕྱིར་ན་མ་ཁྱབ་ཟེར་གཉིས་ཀ་མི་འདྲ་ཟེར་ནས་དེ་གསུངས་བཞག་ནི། དེའི་རིགས་པ་དེ་སོ་སོ་ར་སྒྲ་ཚད་ཟུང་འབྲེལ་ཟེར་བཏང་ནི་རེད། སྒྲ་དང་ཚད་མ་གཉིས་ཀ་ཟུང་འབྲེལ་རེ་བཤད་པ་བཏང་ན། ཁིར་ཀ་དེ་འཕྲོ་སུམ་རྟགས་འདིའི་ནང་གི་ར་དགོངས་པ་མཐར་ཐུག་པ་ཟིག་དེ་འཕྲོ་ཟིག་གི་ལེན་རྒྱུ་ཡོད་ནི་རེད། སྒྲ་ཚད་ཟུང་འབྲེལ་མ་ཡིན་ཡ་ད་སུམ་ཅུ་པ་ལྟ་བུའི་དེ་འཕྲོ་སུམ་རྟགས་རྐྱང་པ་གི་ ད་ཅིག་གི་དེ་གའི་དཀའ་ནི་རེད། དེ་གི་ངས་ལོག་སར་རིག་དགོས་ཟེར་རྒྱུ་ཚོ་དེ་དུས་རྩོམ་དགོས་གི་ཟེར། ཁྲིན་ཏུའུ་ན་ང་འདུག་དུས་ད་སོ་མང་ང་གི་དུས་ཚོད་སྐུལ་མ་བྱས་ནི་སྔ་མ་ན་ངས་ཡ་དེ་བཟོས་ཡོད། ད་རང་གི་སློབ་མ་ཁ་ཤས་ལ་སུམ་རྟགས་རེ་ཁྲིད་ཁུལ་བྱས་ན། སྦུག་ཐུབ་པའི་རྣམ་པ་འདུག་པས། ད་འདི་འདྲ་རེ་བྲིས་ན་ཕན་ཐོགས་བསམ་ནས་ཚད་མའི་གཞུང་འདི་བྲིས་ནི་ཡིན་ཟེར་ནས་ངས་ལོག་སར་རིག་དགོས་བྲིས་ནི་ཡིན། དེ་ལྟ་བུ་སྒྲ་ཚད་ཟུང་འབྲེལ་བརྩིས་ན་གཅིག་གིས་གཅིག་ག་ཕན་ཐོགས་རྒྱུ་ཡོད་ནོ་གི། དེ་གི་ད་བ་ལང་ལ་བ་ལང་མ་ཡིན་པ་ཡོད་ཟེར་གོ་ནོ་ད་ར། དེ་བ་ལང་ལ་དཀར་ཟལ་དང་ནག་སྒུར་གཉིས་ཀ་ཡོད་ཟེར་གོ། བོད་མི་ལ་མཁས་པ་ཡོད་ཟེར་རྒྱུ་འདྲ་འདྲ། བོད་ཡུལ་ལ་མཁས་པ་ཡོད་ཟེར་རྒྱུ་ནི་མི་འདྲ་ནོ་དེ་ཚོ་སྔོན་གི་གསུང་རྒྱུན་ན་ཡོད་ནི་རེད། ངས་གསར་རྩོམ་མི་དེའི་འཕྲོ་ཟིག་གི་རིགས་པ་ཡིས་བྲིས་བཏང་ནི་མ་རེད། དེ་མོ་བྲིས་བཏང་ནི་རེད། བསམ་གཏན་དང་པོ་ན་ཐམས་ཅད་མི་ལྕོགས་མེད་ན་དགའ་མ་གཏོགས་ཟེར། མཛོད་ཀྱི་གནས་ཀྱི་ཁ་གི་སྔ་མ་གི་འདི། དེ་བླ་བྲང་གི་གསུང་རྒྱུན་དུ་ཨ་ཁུ་ཆུ་བོ་ཆེའི་བློ་བཟང་རྒྱ་མཚོ། དེ་ལྷ་ས་གི་ཅོ་ནེ་དགེ་བཤེས་རིན་པོ་ཆེ་ཟེར་ནི་རེད། ཧ་སང་སང་དཔེ་ཁྲིད་ཡི་སེ་རའི་དགེ་བཤེས་མང་བོ། དགེ་བཤེས་ངར་བ་གི་དེ་འཕྲོ་དགེ་བཤེས་མང་བོ་ཡོད་ས་ནས་དག་གསུང་དང་དེ་ད་ཚོ་ཚང་མའི་སེམས་མ་མི་ཤ་ར་འདུག་ནི་དེ་མོ་ཟེར་རེད། ད་ཐུན་མོང་མ་ཡིན་པའི་བཤད་པ་ཚོ་བུ་ཡོང་ཐབས་བསམ་ནི་དེ་མོ་ཡིན་ནི་འདུག་ནི་རེད། དེ་མོ་ཡི་ད་དེའི་ཐ་སོ་ད་རྗེས་མ་བཤད་པ་བཏང་ན་ད་རིགས་པ་ཡག་པ་རེད་ཟེར་ནས་ཚང་མ་གི་ངོ་བོ་ཡོང་ནི། ད་ལྟ་མཛོད་ཀྱི་ནང་གི་མཚན་ཉིད་ཀྱི་རིགས་པ་གི་ཐོག་གི་བཤད་བཤད་སོང་ན་ད་དེ་ཉིད་ལ་མ་སོང་བ་གཏན་ནས་འཇོག་སུ་མེད་ཡོད་ནི་མ་རེད། བསམ་གཏན་དང་པོ་ན་ཐམས་ཅད་ཟེར་གོ་ནོ་ཐམས་ཅད་ཆི་ཟིག་རེད་ཟེར་བཏང་ན། བསམ་གཏན་དང་པོ་གནས་ན་བྱང་ཕྱོགས་སོ། བསམ་གཏན་དང་པོ་དངོས་གཞིའི་ངོ་བོར་གྱུར་པའི་བྱང་ཕྱོགས་37པོ་ཡོད་ཞེས་པའི་དོན་རེད། དེ་གི་དེ་གནས་གཞི་ཡིན་དང་ན་བསམ་གཏན་དང་པོ་གནས་ན་བྱང་ཕྱོགས་37པོ་ཡོད་ཟེར་ནི་རེད། དེ་ཡོད་མེད་དོགས་པ་ཡོད་ནི་མ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་དབང་དུ་བྱས་ན་བསམ་གཏན་དང་པོ་གནས་ན་སངས་རྒྱས་འཕགས་པ་འདྲ་འཕགས་པ་སྣ་ཚོགས་པ་ཡོད་ནི་རེད། དེ་ལྟ་ན་དེ་ལྟ་བུའི་ཡོན་ཏན་བྱང་ཕྱོགས་37ཟེར་དང་ན་ལམ་དེ་འཕྲོ་ཟིག་གི་37རེད། དེ་ཡོད་མེད་དོགས་པ་ཡོད་ནི་མ་རེད། བསམ་གཏན་དང་པོ་ཟེར་གོ་ནོ་དེ་བསམ་གཏན་དང་པོ་ལ་བསམ་གཏན་དང་པོ་གནས་དང་བསམ་གཏན་དང་པོ་དངོས་གཞི་དང་དེ་ཡོད་དང་། བསམ་དེ་མི་ལྕོགས་མེད་ཟེར་གོ་ནོ་ཏིང་ངེ་འཛིན་ད་བསམ་གཏན་དང་པོ་དངོས་གཞི་འདྲ་དེ་ཏིང་ངེ་འཛིན་གི་དེ་སྔོན་ན་འཇོག་དགོས་རྒྱུ་ཅི་དེ་མོ་ཟེར་རེད། དེའི་ངོ་བོར་གྱུར་པའི་དགའ་བ་མེད་གི། དེ་མི་ཚད་པོ་གི་བྱང་ཕྱོགས་37གི་ནང་གི་36པོ་ཡོད་གི་ཟེར་ནི་རེད། ངོ་བོར་གྱུར་པའི་ཡིན་ནི་ཟིག་གི་ཟེར་གོ་ནི་རེད་མ་གཏོགས་ས་ཆ་དེ་ན་ཡོད་ས་བཤད་གོ་ནི་མ་རེད། དེ་ཤེས་པ་ཟིག་རེད། དེ་ཡོད་ས་འཇོག་ནི་མ་རེད། བསམ་གཏན་དང་པོ་གནས་དེ་ན་ཡོད་གི་ཟེར་རྒྱུ་ཟིག་གི་ད་བདུན་པ་གནས་གཞི་ལོག་འཇོག་ནི་རེད། ད་བདུན་པ་གནས་གཞི་ལོག་རྒྱུ་མེད་ནི་རེད། ད་དེ་ཚོ་ཁྱེད་རྣམ་པ་གི་དེང་སང་དེའི་འཕྲོ་ཟིག་གི་མཚན་ཉིད་མ་སྦྱོང་ན་དེ་གི་ཟིག་གོ་དཀའ་རྒྱུ་རེད་དེ། ཚད་མ་སློང་བ་དོ་ད་རིམ་གྱིས་རིམ་གྱིས་རང་གི་དེའི་འཕྲོ་དེ་མོ་རེད། བློ་ཁ་མཐོ་དམན་གྱི་སྒོ་ནས་རང་གི་ཚོད་ཀྱིས་དེའི་འཕྲོ་མཚན་ཉིད་ཀྱི་རིགས་པ་རེ་ལྟ་ཐུབ་དུས། འོ་འདི་མོ་ཟིག་ཡོད་ཐ་ར་ད་འདི་འདི་ཡིན་ཟེར་ཡ་བསམ་རྒྱུ་ཤར་ཡོང་རྒྱུ་རེད། འོན་ཀྱང་འདིའི་སྔོན་ན་དེ་ཚོ་ཐམས་ཅད་པོ་ཡིག་ངོ་ཧམ་ནི་ཟིག་གཏན་ནས་ཡོད་ནི་མ་རེད། དེ་གི་དེ་ཁིར་ཀ་གསུང་རྒྱུན་གི་མ་ར་དེ་རེད། གསུང་རྒྱུན་མ་གཏོགས་མདོར་བསྡུས་ཡིག་གསུང་རྒྱུན་མ་གཏོགས། དེ་ན་དཔེ་ཁྲིད་གནང་དུས་ཐག་པོ་ཤིང་ལ་ཙན་དན་ཡོད་ཟེར་ན་དེ་ཉིད་ཡིན། དེ་འཕྲོ་ཟིག་གི་ཤིང་ལ་ལོ་མ་ཡོད། ད་སྡོང་བོ་འདྲ་རྩིས་དེ་ནི་ཤིང་ལ་བྱ་ཡོད་གི་དེ་ཤིང་གི་ཐོག་ན་བྱ་ཡོད་གི་ཟེར་ན་བདུན་པ་གནས་གཞི་རེད། དེ་གཉིས་གི་མི་འདྲ་དེ་དཔེ་ཁྲིད་གི་སྐབས་དེ་རེད་གསུང་འཇོག་རྒྱུ་རེད་མ་གཏོགས། ད་དེ་རེད་དེ་འཕྲོ་ཟིག་གི་ཡིག་ངོ་མ་བྲིས་ནི་རེད། ད་གསུང་རྒྱུན་འདི་གི་ནང་གི་ཕལ་ཆེ་བ་མན་ངག་གི་ཚུལ་དུ་དེ་རེད་ནི་ཡིག་ངོ་ཧབ་རྒྱུ་ཟིག་དང་མི་ཧབ་རྒྱུ་ཟིག་གཉིས་ཡོད་ནི་རེད། ད་ཡོད་ནི་རེད། ད་ངས་འདི་དེ་འཕྲོ་ཟིག་གི་དེ་རིང་ནང་ཁ་ཨ་ཆོ་དེ་འཕྲོ་ད་བོད་གངས་ཅན་གྱི་རིག་པའི་གནས་བླ་ན་མེད་པ། དེ་གཞན་ལ་ངོ་གནོང་མི་དགོས་པ་འདི་ལྟ་བུ་ཞིག་ཡོད་པ་འདི་ད་ཉམས་འཇོག་གི་བསམ་ནས་དེ་འཕྲོ་ཟིག་གི་ཡིག་ངོ་ཧབ་ཁ་ཡིན་ནས་དེ་མོ་ཡིས་བཏང་ནི་རེད། དེ་ད་སུམ་རྟགས་རྩོམ་མཁན་ལ་འདྲ་མི་འདྲ་རེད། དེ་མར་གུ་དེང་སང་སེམས་མ་ཤར་སུ་བ་འདྲ་མི་འདྲ་རེད། དེ་འདྲ་མི་འདྲ་རེད། ན་ནིང་ཟིག་ག་དེ་ངས་མ་རིག་གོ་ར་ད་ཁ་སང་དེ་འཕྲོ་ཟིག་གི་ཤེས་རིག་གི་ང་བཤད་གི་གཅིག་གི་ཡི་གེ་ཟིག་གི་བྲིས་ནས་ནང་ན་རྟ་ལ་རྟ་བཞིན་ཟེར་ནོ་དེ་འཕྲོ་བཞི་བ་དགོས་ཆེ་ན་རྟ་ལ་དུག་བཞིན་ཟེར་ན་བཞི་བ་དགོས་ཆེ་ཡིན་གོ་ག་ཟེར་གོ་གི། དེ་ཁིར་གི་ངོ་དོན་དག་འདང་མ་བརྒྱབ་ནི་རེད། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར། མ་བརྗོད་ན་ཡང་འདོད་པས་ཁྱབ་ཟེར་ནི་རེད། རང་གི་དེ་འཕྲོ་ཟིག་གི་དེ་དོན་དག་དེ་འདང་མ་བརྒྱབ་ནི་རེད། ཡ་རྟ་ལ་ཟེར་རྒྱུ་དེ་ལ་དེ་རྣམ་དབྱེ་སྦྱར་ས་བོ་རེད། དེའི་དོན་དག་ཡིན་མིན་འདང་རྒྱག་དགོས་ནི་རེད། རྟ་ལ་རྟ་བཞིན་དེ་དང་ན་རྟ་ཤེད་འབུད་རྒྱུའི་དོན་དག་རྟའི་ཧོབ་རྒྱག་རྒྱུའི་དོན་དག་ལ་ཡིག་སྦྱར་ས་བོ་དེའི་དོན་དག་ཡིན་མིན་འདང་རྒྱག་དགོས་ནི་རེད། རྟ་ལ་དུག་བཞིན་དེ་དང་ན་རྟའི་དོན་དག་ཏུ་སྒྲུབ་དགོས་ནི་མ་རེད། ཆི་རེད་དེ་དང་ན་ཡང་མིན་ན་རྟའི་བདག་པོ་བསམ་ནག་ཡེད་དགོས་ནི་རེད། དེ་རྟའི་བདག་པོ་དེ་ལ་གནོད་པ་བྱེད་པའི་ཆེད་དུ་དེ་དང་ན། དེའི་ཆེད་དུ་དེ་དུ་སྦྱར་ས་བོ་དེ་དེའི་ཆེད་དུ་དགོས་ཆེད་ཡིན་དོ་ནོ་གི་དེ་ལོག་དོ་ནི་རེད་མ་གཏོགས། དེ་ལ་ཡིག་སྦྱར་ས་བོ་ད་དེ་ལྟེ་བདག་པོ་མ་རེད། ལ་ཡིག་སྦྱར་ས་བོ་ད་ད་ཆི་ཟིག་རེད་ཟེར་བཏང་ན། ད་གཞན་ཟིག་ག་བསམ་ནག་ཡེད་དགོས་ན་ཁུར་གི་བྱ་བ་དེ་བྱེད་སའི་གཞི་ཙམ་པོ་མིན་ད་དོན་དག་སྒྲུབ་ས་བོ་དེ་མ་རེད། ཡ་དེ་ད་རྟ་དུག་བྱིན་བཏང་ན་ཁུར་ཀ་དེ་འཕྲོ་ཟིག་གི་རྟ་དུག་བྱིན་བཏང་ན་རྟ་དེ་ཤི་སོང་ན་ཁུར་ཀ་དེ་དུག་གི། དཔེར་ན་དེའི་རུས་པ་ར་དེ་མོ་ཟིག་ག་ཁུར་ཀ་དགོ་བཏང་ནི་ཡིན་བཏང་ན། ཁུར་ཀ་དགོས་པ་དེ་མོ་ཟིག་ཡོད་ཀ་ར། ཡིན་ན་ར་དེ་ལ་ཡིག་སྦྱར་ས་བོ་དེའི་དོན་དག་མིན་ནོ་གི། དག་འདི་མ་ནི་རྗེ་ལག་ས་འཇོན། བྱ་བ་དགོས་ཤེས་ར་ལག་ས་འཇོན་ནི་མ་རེད་ཟེར་ནི། དེ་གི་དེའི་ཁུར་ཀ་དུག་བྱིན་པའི་བྱ་བ་བྱེད་སའི་གཞི་དེ་ཡིན་བཏང་ནོ་གི། དེ་གི་བྱ་བ་བྱེད་སའི་གཞི་དེ་ཡིན་བཏང་ནོ་གི། དེ་གི་གཉིས་པ་ལུས་སུ་བྱ་བ་ལོག་འཇོན་ནི་རེད། དེ་གཉིས་ཀ་བྱ་བ་ལོག་གོ། དེའི་དོན་དག་གོ་དེ་འདང་རྒྱག་རྒྱུ་དེ། འདང་རྒྱག་རྒྱུ་དེ་དེའི་ཁོ་ཟིག་གི་གལ་ཆེ་གི། ད་དཔེར་ན་ངས་ཁ་སང་བཤད་ནོ་རེད། ཆུ་ལ་ཟམ་པ་བཙུགས་ཟེར་རྒྱུ་དག་གནས་གཞི་རེད་ཟེར་གོ་ནོ་དེ་ཁུར་གི། ལ་ལ་གི་བཤད་བཏང་ན་ཆུ་ལ་ཟམ་པ་བཙུགས་ཟེར་བཏང་ན། ཨོ་དེ་དེ་ཚོ་བྱ་བ་དགོས་ཆེད་རེད། དེ་མྱི་འཇོན་ས་བོ་དོན་དག་རེད་མོ། དེ་གཅིག་གི་དགོས་པ་རེད་མོ་ཟེར་དེ་མོ་བཤད་ནས་ཡོད་དང་། ཆུ་ལ་ཟམ་པ་བཙུགས་ཟེར་བཏང་ན། ཆུ་ལ་ཟེར་རྒྱུ་དེ་ཆུ་ཟིག་རྣམ་དབྱེ་སྦྱར་ས་བོ་དེ་འདང་རྒྱག་དགོས་ནི་རེད་མ་གཏོགས། ཐག་རིང་ཟིག་ག་འདང་བརྒྱབ་ན་བྱ་བ་ཟིག་ལས་ན་དོན་དག་ཟིག་མེད་ས་ཟིག་ཡོད་ནི་མ་རེད། དེ་ཚང་མ་བྱ་བ་དགོས་ཆེད་ར་ལོག་འཇོན་ནི་རེད། དེ་མོ་ཡིན་བཏང་ན། ད་དེ་ཡིན་ནི་མ་རེད། ཆུ་ལ་ཟེར་དུས་ད་སོ་ཁ་སྐོར་ཨོ་ལ་ཡིག་སྦྱར་སོ་ཆུ་རེད། ཆུའི་དོན་དག་རེད་ཟེར་བཏང་ན་དེ་མ་རེད་མོ། ཟམ་པ་འཛུགས་ས་བོ་དེ་ཆུ་རེད། དེ་འཕྲོ་ཟམ་པ་འཛུགས་སའི་བྱ་བ་བྱེད་སའི་གཞི་དེ། གཞིའམ་ཡུལ་དེ་དེ་འཕྲོ་ཆུ་རེད་མ་གཏོགས་དོན་དག་སྒྲུབ་ས་བོ་མ་རེད། དོན་དག་སྒྲུབ་ས་བོ་འགྲིམ་འགྲུལ་སྐྱེལ་འདྲེན་གི་དོན་དག་རེད། དེ་རྣམ་དབྱེ་སྦྱར་སོ་དེའི་ཐད་ཀ་ལ་སྦྱར་སོ་དེ་ཡོང་མེད་ནི་རེད། དེ་གི་དེའི་དོན་དག་རེད་ཟེར་གྱི་གཏན་ནས་ཡོད་ནི་མ་རེད། དེ་མོ་ཟིག་རེད། དེ་ངས་དེ་དེ་མོ་ཡི་ཁྲིད་གི་ད་ནི། རྣམ་དབྱེ་ཆ་བོ་ཐ་སོ་ན་དེ་མོ་ཡོད་གི། དེ་མོ་ཡི་སྦྱར་ས་བོ་དེ་ཡར་ནང་གི་དེ་དོན་དག་ཡིན་མིན་འདང་རྒྱག་དགོས་གི་མ་གཏོགས། དེ་གཞན་ན་འཇོག་དོན་དག་འདང་རྒྱག་རྒྱུ་མེད་གི། འདང་རྒྱག་རྒྱུ་མེད་གི། དེ་ཚོ་ཟིག་གི་དཔེར་ན། དེ་སློབ་མ་ལ་དཔེ་ཆ་གྲ་སྒྲིག་བྱོས་ཟེར་བཏང་ན། ད་དེ་ལ་ཡིག་སྦྱར་ས་བོ་དེ་སློབ་མ་རེད། དཔེ་ཆ་གྲ་སྒྲིག་བྱེད་རྒྱུ་དེ་སློབ་མའི་དོན་དག་ཡིན་བཏང་ནི་རེད། རྣམ་དབྱེ་སྦྱར་ས་བོ་དེ་ཡར་ནང་གི་དེ་འདང་རྒྱག་དང་། སློབ་མ་ལ་དཔེ་ཆ་གྲ་སྒྲིག་བྱོས་ཟེར་བཏང་ན་སློབ་མའི་ཆེད་དུ་ཡིན་ད་བོ་ནོ། ད་བྱ་བ་དགོས་ཆེད་ར་ལོག་ནི་རེད། ཡིན་ད་མིན་ད་བྱ་བ་དགོས་ཆེད་ར་ལོག་ནི་རེད། དེ་བདུན་པ་གནས་གཞི་ཡིན་བཏང་ན་གྲ་སྒྲིག་བྱེད་འདྲ་འདྲ་བྱ་བ་དེ་ཡོང་ས་འཇོན་ནི་མ་རེད། ད་འདི་འཇོན་ནི་མ་རེད། དེ་བཞིན་དུ་དཔེར་ན་སེང་གེ་ལ་སྐྲག་ཟེར་བཏང་ན། བདུན་པ་གནས་གཞི་ཡིན་ཟེར་བཏང་ན་དེ་གས་སུ་ད་དཀའ་མོ་དེ་རེད། གཉིས་པ་ལུས་སུ་བྱ་བ་ཡིན་ཟེར་བཏང་ན་དེ་བྱ་ས་མི་འཇོག་གི་ནི་འདྲ་ར་དེ་རེད། ཡ་སེང་གེ་དེ་བྱ་བ་བྱེད་སའི་གཞི་ཡིན། སྐྲག་དེ་བྱ་བ་དེ་རེད་ཟེར་ན་དེ་མ་རེད། རྒྱབ་ཏུ་སྤྲོ་ཟེར་བཏང་ན་ངས་ཁ་སང་བཤད་ནོ་རེད་དེ། སྤྲོ་ཟེར་བཏང་ན་ར་དེ་ཡོད་ཙམ་པོ་མ་གཏོགས་དེ་བྱ་བ་ཟིག་མ་རེད། དགའ་ཟེར་བཏང་ན་ར་ཡོད་ཙམ་པོ་མ་གཏོགས་དེ་བྱ་བ་ཟིག་མ་རེད། གཞན་ལ་དགའ་ཟེར་དེ་ཀུན་ལ་དགའ་ཟེར་བཏང་ན། ཡ་དེ་འཕྲོ་ཟིག་གི་དཔེར་ན་འདི་རུ་སྐྱིད་ཟེར་བཏང་ན་དེ་སྐྱིད་དེ་ར་ཡོད་ཙམ་པོ། སྐྱིད་པའི་བདེ་བ་ཡོད་པ་ཙམ་པོ་དེ་མ་གཏོགས་བྱ་བ་ཟིག་གཏན་ནས་མི་གཏོང་གི། དེ་གི་གཉིས་པ་ལུས་སུ་བྱ་བ་ཡིན་ས་ར་མི་འཇོག་གི་ར། བྱ་བ་དགོས་ཆེད་ར་ཡིན་ས་མི་འཇོག་གི། དེ་གི་དེ་དེ་གང་རེད་ཟེར་བཏང་ན། ཡ། དེ་འཕྲོ་རྒྱབ་ཏུ་སྤྲོ་ཟེར་བཏང་ན་བདུན་པ་གནས་གཞི་ཡིན་བཏང་ན་མི་ཆོག་རྒྱུ་མེད་གི། ངས་དེ་བཟླས་ནི་ཡིན། ཡ། རྒྱབ་ཏུ་དེ་འཕྲོ་ཟིག་གི་སྤྲོ་ཟེར་བཏང་ན་སྤྲོ་བ་འདི་དེ་འཕྲོ་ཟིག་གི་སྐྱིད་པའི་དོན་རེད། སེམས་དགའ་སྤྲོ། རྒྱབ་ཏུ་སྤྲོ་བའི་དེ་འཕྲོ་ཟིག་གི་བདེ་བ་ཡོད་ཙམ་པོ་དེ་བྱ་གོ་གི། མདུན་དུ་སྐྱིད་ཟེར་བཏང་ན་དཔེ་འཇོག་རྒྱུ་ཟིག་གི་ད། རྫོང་འདི་རུ་སྐྱིད་ཟེར་བཏང་ན་ད་རྫོང་འདི་རུ་ཟེར་བཏང་ན་ཨ་ཆུ་དེ་འཕྲོ་ཟིག་གི་དེང་སང་དེ་འཕྲོ་ཟིག་གི་གཞན་ཟེར་གོ། དེ་གཞན་ཟེར་གོ། དེང་སང་འདི་ས་གི་བྲག་གི་ཞ་ན་བཞག་གཞན་ཟེར་དེ་འདྲ་གོ་གི། ཞ་ན་བཞག་གཞན་ངན་པ་བོ་རེད་མོ། གཞན་པ་ད་རྫོང་གཉིས་ཀ་རེད་མོ། དེ་བོ་རང་ག་དེ་ཚོ་གི་སྐད་ཆ་ཡོད་ནི་རེད། རྫོང་ཟེར་བཏང་ན་ཆི་ཟིག་ག་མི་ཆོག་གི། གནའ་ནས་དེ་སྐད་ཆ་ཡོད་དོ། བོ་རང་གི་སྐད་ཆ་ཡོད་ཡོད་དེ་དེ་སྤྱིར་ནས་རྒྱལ་ཁབ་དེ་ན་ཡི་གེ་ཨ་ག་མ་ཟིག་ག་ལོག་ཞ་ན་བཞག་གཞན་པ་ཟེར་རེད། ད་གཞན་པ་རེད་ཟེར་མི་དགོས་གི། མི་རིགས་རྗེས་ལུས་པ་རེད་ཟེར་ནས་ཟེར་གི་དེ་བཤད་གོ་ནི་རེད། གཞན་པ་རེད་ཟེར་གོ་ནི་རེད། མི་རིགས་ཐམས་ཅད་ཀྱི་ནང་གི་གཞན་པ་རེད། ཚན་རིག་མེད་གི། རིག་གནས་མེད་གི། དེ་ཚོ་ཟིག་གི་དེ་མོ་རེད། གཞན་པ་རེད་ཟེར་གོ་ནི་རེད་ཆོག་ད་གཞན་ད་གཞན་ཟེར་ཚང་མ་ཞ་ན་གཞན་ད་གཞན་ཟེར་ནས་དེ་རུ་འགྲོ་གོ་གི། དེང་སང་རང་གི་བོད་ལ་དེ་ཚོ་ཟིག་གི་ཡི་གེ་ཡོད་གི། ང་ཁྲིན་ཏུའུ་སོང་དུས་ད་སོ་ཧྲིན་ཝེ་གི་གཏམ་འབྲི་གོ་གི། ཀན་སུའུ་ཤོག་གི་གཏམ་འབྲི་ཡོད་གི། ཡི་གེ་ཟིག་གི་ཤ་ན་བཞག་ཤན་འབྲི་ཡོད་གི། གཏམ་འབྲི་གོ་གི། གཏམ་འབྲི་གོ་ཤེས་གཅིག་གཅིག་ག་ར་མེད། དེ་ཚོ་ཟིག་གི་ད་ཚང་མ་གི་གཅིག་མཐུན་གྱི་ཐིས་ཟིག་ལས་གོ། ཐིས་ཟིག་ལས་ན། བོད་སྐད་རང་ག་ཡོད་ནོ་དེ་རྫོང་དུ་ཞོག་ ང་ཆོ་ཙིག་ཙིག་གི་ཙ་ཧ་ད་ཚི་དེ་ནི་བོད་རྒྱ་ཚིག་མཛོད་ཆེན་པོའི་ནང་ན་ང་ཆོ་དེའི་འཕྲོ་ཟིག་གི་དེ་རྒྱ་གི་县ཟེར་གོ་ས་སོ་རྫོང་དེ་ནི་དེའི་འཕྲོ་ཟིག་ང་ཆོ་འཇོག་རྒྱུ་ཡིན། 专区 ཟེར་སོ་སྤྱི་རྫོང་དེ་ནི་འཇོག་རྒྱུ་ཡིན། འོ་ན་ནི།